སིམ་པོ་སི་ནང་ལ་བཞུགས་པའི་ཚོགས་གཙོ་གཙོས་པའི་ཚོགས་གཞོན་དགེ་བའི་བཤེས་གཉེན་ཚང་མ་ལ་འཚམས་འདྲི་བྱས། ད་ནི་སྐབས་སུ་ཨ་མ་ལགས་སྒྲོན་ལགས་ཕེབས་ཤག་འཚམས་འདྲི་ཡོད། ཨ་ནི་འོ་ད་ད་ལྟ་སྐུ་ངོ་སྲིད་སྐྱོང་ལ་བས་དེ་ཕ་ཡིན་ན་གཅིག་དང་མེད་ན་གཉིས་ཀྱི་སྐུ་གུང་སེང་ཞུ་གི་ཡོད་ཟེར། སྐུ་ངོ་ཁ་སང་ཕྱི་རྟིང་ས་གཅིག་བྱེད་དགོས་ཡོད་ཟེར། ཉིན་རེ་འོ་འདྲ་བྱས་བྱས་བས་དེ་ཞུ་ཅིག་ལབ་བསྡད་འདུག་ཨ་གཞན་པའི་སྤྱི་འཐུས་ཡོད་པ། དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས། ད་ཁྱེད་རང་ཚོ་ལྟད་མོ་བལྟས་བྱས་མ་བསྡད་ལའོ། ལྟད་མོ་བལྟས་བྱས་བསྡད་ཉེན་འགྲོ་འདུག་ད་ང་ཚོ་ནི་དངངས་སྐྲག་རེ་ལངས་འདུག་ད་ངའི་དངངས་སྐྲག་ལངས་འདུག་ཁྱེད་རང་ཚོ་ནི་མི་ཨ་ལོག་རེ་ཅིག་མ་ཐེབས་པ་བསྡད་ཤག་གཅིག་གཅིག་བང་ལག་རེ་བསྡམས་བྱས་ཕར་ཅིག་རེ་ཞིག་བལྟས་ཚུར་རེ་ཞིག་བལྟས་བྱས། ད་དེ་འདྲ་བསྡད་ན་ཆོག་ག་རེ་རེད། ད་བཤད་ས་དེ་ལ་བཤད་དགོས་རེད། བཤད་ས་དེ་ལ་མ་བཤད་ན་ན། དེང་ཕྱིན་བཤད་ས་དེ་ལ་མང་ཚོགས་བདམས་རེད། དེ་ག་ལ་མ་བཤད་ན་ཆོག་ག་རེ་རེད། ད་ལྟད་མོ་བལྟས་ཏེ། ཁ་ཤས་ནི་གད་མོ་བགད་ཙིག་བགད་ཙིག་བྱེད་ཅིག་འདུག་ད་ཁོ་ཚོ་སེམས་པ་རེ་ཞིག་ཕམ་སོང་ནི། ང་ཚོ་རོགས་བྱས་ན་གལ་འཇོན་ད་འཇོན་དགོས་ཡོད་མ་རེད། ཡིན་ནའི་ཉིན་གུང་ལས་ཀ་བྱེད་དགོང་དག་ཚུར་ཡོང་གྲོས་ཚོགས་དེ་བལྟས། ཨ་ནི་ནད་མ་འཁྱོག་ཡང་སྐད་འཕྲིན་ནང་ཞོགས་ཀའི་ལས་ཀ་འགྲོ་གི་ལ་མ་ཡང་སྐད་ཆ་ཅིག་བཤད་འོ་འདྲ་བྱེད་དགོས་ཤོག་འདུག་དངངས་སྐྲག་རེ་ལངས་ནས་ང་ནང་ངོ་གྲོས་ཚོགས་དེ། མཐའ་མ་དུ་བ་ལྟ་ཐུབ་མ་སོང་། དཔེ་དེ་སེམས་པ་རེ་སྐྱོ་སོང་། རྒྱབ་ལོགས་ལ་མི་ང་ཚོ་སྤྱི་འཐུས་ཡིན་རྒྱུ་དེ་ཚོ་ནི་མི་ལྟད་མོ་བལྟས་གད་མོ་བགད་ཙིག་བགད་ཙིག་བྱེད་ཅིག་བསྡད་རྗེས་ཕ། རྐང་རྐྱང་ལངས་རྒྱག་རྗེས་ཁོ་རང་ཚོ་རྐུབ་བཀྱག་སྒང་ལ་ཨ་ལོག་མ་ཐེབས་པ་དེ་དེ་འདྲས་མ་བྱེད་མི་ཤོག་འུ་ཙེ། བལྟས་ཚེ་ཡར་ཁ་གྲག་སྤྱི་འཐུས་འདྲ་འདྲ་མ་རེད། གཅིག་གཅིག་ཞེད་དགོས་ཡ་འདྲ་ག་རེ་ཡོད་ཡིན་པ་དེ་ཡིན་པ་ཕར་དྲང་པོ་བཤད་བཞག་ན་ནི་གལ་ཡོད་མ་རེད་བ་ཡ། གཅིག་གཅིག་ལ་དོན་མེད་གལ་མེད་དམའ་འབེབས་འདྲ་བོ་བཏང་དེ་འདྲ་བྱེད་དགོས་མ་རེད་བ། ཡིན་པ་དེ་ཡིན་པ་ཕར་བཤད། དེ་ཆོག་རེད། སྐུ་ངོ་ཟླ་བ་ཕུན་སྐྱིད་ལགས་འདྲ་བོ་ཡིན་ན་ད་ཐེག་རྩལ་ཞིག་བཞག་ཤོག་ཨ་ནི་ཏག་ཏག་མ་རེད་གསུང་གི་འདུག་བ། འོ་འདྲ་ཅིག་ལབ་ཐུབ་མི་འདུག་ག་ག་རེ་དེ་ཚོ་ག་འདྲས་གཏང་དགོས་རེད་ད། ཁ་གྲག་ཉེ་དུ་ཚོ་ཡང་མ་འདམ་བྱས་ཚོད་ལ་མ་ཚོད་འདྲ་ཡ་རྐུབ་བཀྱག་སྒང་སྐྱེལ་བྱས་ནི་འོ་དེ་རེད། ནོར་འཁྲུལ་ད་འོ་འདི་རེད་རྡོག་རྡོག་ནོར་འཁྲུལ། འོ་འདྲ་རེད། ད་ཤུགས་རྒྱབ་མི་ཤོག་འོ་ཙེ།